ཨ་ཞུ་རྒྱ་ཚུ་ནོ་འགྲོ་ཡི་སྐབས་སུ་ལ། ཁྱོད་ནོ་གང་ཚད་ལ་དོ་ར་ཁོ་ཡི་ཡོད་མ་རེད། དཔེར་ན་སྦྲུལ་བྱེད་ཀྱི་ན་དང་། ནས་ལ་ཁ་དཔེ་བྱེད་ཀྱི་ན་དང་ར་གོ་སོ་དུ་གོ་སོ་ཡོད་མ་རེད་མ་རེད། ཆ་རྐྱེན་ཡོད་མ་རེད། ཨོ་ཡ། ཕ་ན་ལ་ཁྲིམས་ཁང་ལ་འགྲོ་ནས་ད་ནི་ཁྱོད་ནོ་འདུས་ཡོད་སྐབས་སུ་ལ། ད་ནི་ནས་ལ། ཨ་ཞུ་གི་ང་རྒྱུ་ལ་ད་ནི་ཨ་ཞུ་གི་རྒྱུ་རེད་ད། རྩེ་བོ་རེད། ང་རྒྱུ་འདྲིས་སྤྲད་ཡ་ལ། གེ་སོ་གི་སྦྲུལ་བྱེད་ཀྱི་གེ་རེད། སྐབས་དེ་དུས་ལ་ད་ནི་ཕལ་ཆེར་རྟ་རྒྱུག་དེ་ཡིན་སང་གི། ད་ནི་ནས་ལ་ཀླུ་གི་སྐད་མོ་རེད་ལ། ཧ་བི་ཆེ་ནི་གི། ཧུད་སྣ་རྩེ་ཧུད་ཟིག་གི་ཡ་ལ་ད་ནི་ཀླུ་དང་གྲི་གོ་ར་དང་འདུས་ཡ་ལ་གེ་སོ་གི་སྦྲུལ་བྱེད་ཀྱི་གེ་རེད། དང་འགྲོ་ན་གི་བག་ཆགས་ན་གི་རང་ལ་ད་ནི་རིག་གནས་ལ་དགའ་ཞེན་ཟེར་གི་ནང་འདྲ། མ་འདྲ་ཁྱེད་གི་ད་ནི་འདིའི་རིག་གནས་བོད་ཀྱི་རིག་གནས་དེ་ལ་བརྩེ་བ་ཆེན་པོ་ཅིག་གི་ལ། དེ་གི་ཕལ་ཆེར་དྲི་མ་དེ་འདི་ནི་གི་ལ་ཡིན་ས་རེད་ལ། ད་ནི་དེ་རིང་ལྷག་པར་དུ་ད་ནི་རྒན་རབས་པ་ཚང་མ་ལྷག་པར་དུ་དྲན་ཞུ། དེ་གཅིག་ཡིན་ལ། གཉིས་པ་ལ། ད་ནི་ང་རང་གི་ད་ཡིག་གཟུགས་བྲིས་ཀྱི་དང་འདི་གཅིག་ཐད་ལ། ད་ནི་ཨ་ཞུ་རྒྱུ་འདི་བཀའ་དྲིན་བླ་ན་མེད་པ་ཆེ་བོ་རེད། སྔོན་མ་ནི་ཆུ་ཤུ་ཀ་ནི་ལ། ད་ནི་ཨ་ཞུ་གི་རྒྱུ་ནི་ལ་ཨ་ཞུ་རྒྱུ་ང་ནི་ད་ཉི་ས་རྩིས་ནོ་ཉོ་གཉིས། འོ་ཡ། བྲི་དེབ་རྩིས་གེ་དེ་ལ་ཡི་གེ་ཉོ་ཁྲི་འདི་རིགས་བཟོ་ཟེར་རེད་ལ། མ་རྩ་འདིའི་དཔེ་ཆ་དེ་གསར་པ་ཅིག་ཡོད་ལ་རེད། དེ་རྩད་ཞུ་ནི་ངས་ཐོག་མ་ཨ་ཞུ་རྒྱུ་ལ་ཕི་བྲལ་ཞུ། དེ་ནི་ད་དེ་རིང་གོ་སྐབས་འདི་དུ་སྟོན་ནི་གི་འདི་གི་སྔོན་འགྲོ་ལ་དཔེ་ཆ་ཅིག་ལས་བ་ལ་རེད་ལ། དེ་དུ་ནི་ངས་ཨ་ཞུ་རྒྱུ་ལ་ད་གཙོ་བྱས་པའི་གི་རྒན་རབས་བར་གྱི་རྗེས་དྲན་གི་ཚུལ་འདི་ལ་བཀའ་དྲིན་ཆེ་ཟེར་ཟེར་གི་དེ་ནི་ཕི་ལ་ཡིན།